བཀྲ་ཤིས་བདེ་ལེགས། ཨ་ནི། Good morning, everyone. ད་དེ་རིང་འདི་གཟའ་ཉི་མ་རེད་བ། གཟའ་ཉི་མའི་གི་ད་ཉིན་གུང་ཆགས་ཚར་འདུག་བ། ཆུ་ཚོད་12། གཟའ་ཉི་མའི་གི་ཉིན་གུང་ཆུ་ཚོད་12། ཨ་ནི་ད་སྤྱི་ཚོགས་ཀྱི་འཚོ་བའི་སྟེང་ལ་ཨ་ནི་གནད་དོན་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་གི་ཡོད་རེད་རོ། ཡོང་དང་ཡོང་བཞིན་པ་རེད། ཨ་ནི་ད་རེས་ཁ་སང་ཕྱོགས་གཅིག་ནས་སྤྱི་ཚོགས་དྲ་རྒྱ་དང་ལག་ཐོགས་ཁ་པར་འདི་ཧང་སང་ཡག་གི་བེད་སྤྱོད་ཆེན་པོ་རེད། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་ལག་ཐོགས་ཁ་པར་དང་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཨ་ནི་དངོས་གནས་ཁོ་རང་སྤྱི་པ་འདི་བེད་སྤྱོད་ཡག་པོ་བཏང་བ་ར་ཅིག་ཡིན་ན་སྤྱི་པ་འདི་ལ་ཕན་ཐོགས་ཡག་ལས་ཀ་མང་པོ་བྱས་འདུག་བ། བེད་སྤྱོད་ཡག་པོ་མེད་པ་མ་བཏང་བ་ར་ཅིག་ཡིན་ན་ཨ་ནི་སྤྱི་ཚོགས་འདི་ཐུག་པ་དཀྲུག་དཀྲུག་བྱས་ནས་དཀྲུག་ཡ་འདུག་བ། འདི་ཡིན་དུས་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་ན་འདྲ། ལག་ཐོགས་ཁ་པར་འདི་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་བེད་སྤྱོད་ག་འདྲ་འདྲ་བོ་ཅིག་ལ་བཏང་གི་ཡོད་རོ། འདི་ངའི་དྲི་བ་ཡིན་ད་དང་པོ། ཨ་ནི་སྤྱི་བཏང་གི་ང་ཚོ་བོད་པ་ལབ་དུས་ཙམ་པ་ལ་ཕྱོགས་གཅིག་ནས་ལྟ་ན་མི་སྙིང་སྟོབས་ཡོད་མཁན། ལྷག་བསམ་ཡོད་མཁན། མི་གི་ཕྱི་ནང་ཧ་གོ་མཁན་ཞེ་པོ་ཅིག་ད་ང་ཚོ་ཨ་ནི་རིགས་རུས་པ་ཡག་པོ་ཞེ་པོ་ཡིན་པའི་གི་ཡིན་རབས་མང་པོ་བཤད་ཡ་ཡོད་རེད་བ། ཡིན་ནའི་འཛམ་བུ་གླིང་གི་ཨ་ནི་མི་རིགས་འདྲ་མིན་སྣ་ཚོགས་ཀྱི་ནང་ལོགས་ལ་མར་ཅིག་ལྟ་ཡོང་དུས་ཙམ་པ་ལ་མི་འདུག་བས། ཨ་ནི་བོད་པ་ལབ་ཡ་དེ་དངོས་གནས་ཁོ་རང་ཨ་ནི་ཅིག་མི་རིགས་ཡག་ཤོས་འདི་ད་ཡིན་ན་བསམ་བསམ་འདྲ་བོ་གི་དོགས་པ་ཟ་ཡ་ཅིག་ཡོད་རེད། ཡང་འདིའི་དོགས་པ་ཟ་ཡ་དེ་སོ་སོ་ཡིན། སོ་སོ་འདྲ་བོ་ཅིག་ཡིན་ན་ཨ་ཙི། འདི་ངའི་གི་མཐོང་ཚུལ། ངའི་གི་འཛམ་བུ་གླིང་། ངའི་མིག་ནང་གི་འཛམ་བུ་གླིང་ཅིག་ཡོད་རེད་བ། ངའི་མིག་ནང་མཐོང་རྒྱུ་ཅིག་འདི་སོ་སོ་ལས་མ་དག་པའི་དབང་གིས་དེ་འདྲ་མཐོང་གི་ཡོད་ན་བསམ་ཡ་ཡང་དོགས་པ་ཅིག་ཟ་གི་འདུག་ཨ་ནི་ཁྱེད་རང་ཚོ་ཡིན་ན་ག་རེ་བསམ་གི་འདུག་བོད་པ་འདི་སྤྱི་བཏང་ཞེ་སྡང་ང་རྒྱལ་ཕྲག་དོག་ད་ཚང་མ་ལ་ཡོད་རེད། ད་མི་གཅིག་ཡིན་ཚར་བའི་རྗེས་ལ་རོ་ཡ། ང་ཡིན་ཚར་བའི་རྗེས་ལ་ཡོད་ཀྱི་རེད། ཡིན་ནའི་ང་ཚོ་བོད་པ་འདི་བོད་པ་གཅིག་གིས་བོད་པ་གཅིག་ལ་ཕར་ཐུག་འགྲོ་དུས་ཙམ་པ་ལ་ཨ་ནི་སྟག་མཆོང་མཆོང་ཅིག་དང་ཅིག་སྟག་དང་གཟིག་དེ་འདྲ་འདྲ་བོ་མི་འདུག་བས། དཔེ་ཞེ་པོ་ངར་མ་བྱས། ཕྱི་ལོགས་མི་ལ་སླེབས་ཡོང་དུས་ཙམ་པ་ལ་ད་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རོ། ཕྱི་ལ་ཞི་མི་ནང་ལ་སྟག་ལབ་ཡ་ཅིག་ཡོད་རོ། དེ་ངེད་ཀྱིས་ད་འདྲ་བོ་ཞིག་མཐོང་གི་འདུག་ཡིན་ནའི་ད་ཁྱེད་རང་ཚོ་ད་རེས་ཁ་སང་ད་རིང་ངས་དེ་ཐད་གཏོང་སླེབས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་རོ། སྤྱི་བཏང་གི་སྤྱི་ཚོགས་ཀྱི་སྟེང་ལ་གནད་དོན་མང་པོ་ཅིག་ཡོང་གི་ཡོད་རོ་ཡ། གནད་དོན་མང་པོ་ཅིག་ཡོང་དུས་ཙམ་པ་ལ་ང་ཚོ་དམངས་གཙོའི་གི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་གནད་དོན་མང་པོ་ཅིག་ཡོང་དགོས་རེད་བསམ་བསམ་འདྲ་བོ་ཅིག་གི་རོ། གནད་དོན་འདི་ཡོང་བ་ར་ཅིག་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཕན་གི་རེད་ལབ་ཡ་ཅིག་ཡོད་རོ། ཚང་མས་ཀྱི་བསམ་བློ་ཅིག་ཚང་མས་ཀྱི་ཅིག་སོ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 ་བསམ་ཚུལ་མ་འདྲ་བ་ཚང་མ་ཡ་ཅིག་སྤུངས་ནས་ཨ་ནི་ང་ཚོ་འདི་ནས་མར་ཅིག་གྲུབ་འབྲས་ག་རེ་སྟོན་ཡ་འདུག་ལབ་ཡ་ཅིག་ཡོད་རོ། འོ་འདི་འདྲའི་གི་ཐོག་ནས་ཨ་ནི་སོ་སོ་གི་བགྲོ་གླེང་ད་གཏིང་ཟབ་པོ་བྱས་རོ། ཨ་ནི་སྤྱི་པ་ལ་ཕན་པའི་གི་ད་སྐད་ཆ་དེ་འདྲ་བཤད་ཡོད་པ་ར་ཅིག་ཡིན་ན་ཡག་པོ་རེད་བསམ་གི་ཡོད། དེ་ངས་དམངས་གཙོ་ལ་ཕན་གྱི་ཡོད་རེད་རོ་ཡ། འོ་ནས་ཕན་གྱི་ཡོད་རེད་བསམ་གི་འདུག་ད་འདི་མིན་པའི་ཐོག་ནས་ད་ག་གཅིག་གིས་གཅིག་རྐང་པ་འཐེན། གཞི་མེད་སྐྱོན་འཛུགས་བྱས། ཨ་ནི་ཕར་ཚུར་མ་བིན་བཤད་རེས་བྱས། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་བཤད་པ་ར་ཅིག་ཡིན་ན། དཀའ་ངལ་ག་རེ་ཆགས་ཀྱི་རེད་ལབ་ན། སྤྱི་ཚོགས་འདི་ང་ཚོ་མིག་དཔེ་མ་འོངས་པ་ལ་མིག་དཔེ་སྟོན་མཁན་མིག་དཔེ་ལྟ་ས་ལབ་དགོས་ར། མ་འོངས་པ་གི་ད་སོན་རྩ་ཚོ་ལ་མིག་དཔེ་སྡུག་ག་ཞེ་པོ་ཅིག་སྟོན་འགྲོ་གི་ཡོད་རེད་བསམ་བསམ་འདྲ་བོ་ཅིག་རོ་ཡ། དེ་འདྲའི་གི་ཉེན་ཁ་ཡང་ཡོད་རོ། འདི་ཡིན་དུས་ངའི་གི་བསམ་ཚུལ་ལ་ད་རེས་ཁ་སང་སྤྱི་ཚོགས་ཀྱི་སྟེང་ལ་ཨ་ནི་ཅིག་རང་རྒྱལ་གཞན་ཕམ་ལབ་ཡ་ཅིག་ཡོད་རོ། རང་རྒྱལ་གཞན་ཕམ་ལབ་ཡ་གི་ཨ་ནི་དམིགས་ཡུལ་འཁྱེར་བསྡད་མཁན་གྱི་ཨ་ནི་མི་སྣ་མང་པོ་ཅིག་སོ་སོ་གི་གནད་དོན་སྒང་ལ་མར་མ་བབས་དུས་ཙམ་པ་ལ་ཨ་ནི་ད་རྦད་ཁོ་རང་སྤྱི་ཚོགས་ཐུག་པ་དཀྲུག་པ་ནང་བཞིན་དཀྲུག་བཞག་པ་ར་ཅིག་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ད་ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ད་དངོས་གནས་ཁོ་རང་ཧང་སང་ཡ་བཤད་མཁན་མང་པོ་རོ། གཅིག་གིས་གཅིག་ལ་དངོས་གནས་ཁོ་རང་ཞེ་པོ་གི་བཤད་མཁན་མང་པོ་འདུག་ཡིན་ནའི་ང་རང་ཚོ་ག་རེ་བོད་ལ་དགའ་མཁན་ཅིག་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་ཅིག་བོད་འདི་དངོས་གནས་ཁོ་རང་དཀའ་ངལ་ཅིག་ནང་ལ་ཡོད་པའི་གི་ཨ་ནི་འདི་འདྲའི་གི་སེམས་པ་ནང་ལ་ཚོར་བ་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ར་ད་རོ། ང་ཚོ་སྤྱི་ཚོགས་སྟེང་ལ་ཨ་ནི་དེ་རྙོག་དྲ་ཟང་ངེ་ཟིང་ངེ་བཟོས་བསྡད་མཁན་དེ་ཚོ་ལ་དོ་སྣང་དེ་ཤུགས་ཆུང་རུ་བཏང་རོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་མི་ག་རེ་བྱེད་ཀྱི་འདུག་དེ་ཚོ་དོ་སྣང་དེ་ཤུགས་ཆེ་རུ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་དམིགས་ཡུལ་དེ་ག་རེ། བོད་པ་ནང་ལོགས་ནང་འཁྲུག་བརྒྱབ་བསྡད་ས་དེ་ལ་ང་ཚོ་ཅིག་ཨ་ནི་འདི་ཅིག་ཧང་སང་སང་ཧོན་ཐོར་ཐོར་བྱེད་འགྲོ་ཡ་ཅིག་དང་དེ་འདྲས་ཀྱི་འདི་ག་ལ་ང་ཚོ་དོ་སྣང་དེ་ཤུགས་ཆུང་རུ་བཏང་དགོས་རེད་བསམ་གྱི་འདུག་རོ་ཡ། དོ་སྣང་ཤུགས་ཆེ་རུ་བཏང་ས་དེ་ག་བ་ལ་བཏང་དགོས་རེད་ལབ་ན། ང་རང་ཚོ་རྩ་དོན་ལ་ག་རེ་བྱེད་ཀྱི་འདུག་རོ། མགོ་ལ་བསྡད་མཁན་འགོ་ཁྲིད་ཚོ་གིས་ག་རེ་བྱེད་ཀྱི་འདུག་ལས་ཀ་ཏག་ཏག་བྱེད་ཀྱི་འདུག་བས་བྱེད་ཀྱི་མི་འདུག་བས། རོ། གནད་དོན་ག་རེ་ཆགས་ཀྱི་འདུག་ད་ད་ལྟ་བསྡད་མཁན་དེ་ཚོ་ཚང་མ། ད་ལྟའི་གི་རྙོག་དྲ་ཡོད་དེ་མགྱོགས་ནིའུ་ཡོག་ལ་རྙོག་དྲ་ཡིན་ན་འདྲ། ཨ་ནི་མི་གེ་རྡ་རམ་ས་ལ་གི་ད་ལྟ་ཁ་ས་དགུ་བཅུ་གསུམ་གི་ཁ་སང་ཨ་ནི་ཅིག་ཚོགས་གཙོ་རེད་ལབ་མཁན་ཅིག་གིས་ཨ་ནི་ཅིག་གདོང་པ་ཞེད་སྣང་ཚ་བོ་ཞེ་པོ་ཅིག་བཏོན་ནས། ད་ང་ཚོ་བོད་པའི་གི་འགོ་ཁྲིད་ཅིག་གི་འགོ་ཁྲིད་ཡིན་ལབ་དགོས་རེད། བོད་པ་ནང་ནས་ད་ང་ཚོ་མི་མང་དཀྱུས་མ་ཅིག་དང་མ་འདྲ་བ་བྱས་འགོ་ཁྲིད་ཡིན་ལབ་དགོས་རེད། ད་འགོ་ཁྲིད་ཚོ་གི་བྱེད་སྟངས་དེ་ཚོ། ལས་ཀ་བྱེད་སྟངས་དང་དེ་ཚོ་ཅིག་སྐད་ཆ་བཤད་སྟངས། ཨ་ནི་ཅིག་དངོས་གནས་ཁོ་རང་མི་སློབ་སྦྱོང་ཡོད་དང་མ་ཡོད་ལབ་ཡ་དེ་ཚོ་ཚང་མ་ག་བ་ལ་རེད། མི་དེ་ལ་དཀའ་ངལ་འཕྲད་མ་འཕྲད་ག་ལ་རག་ལས་ཀྱི་རེད། ངས་ནམ་རྒྱུན་ནས་ལབ་ཀྱི་ཡོད། མི་དེ་ལ་སློབ་སྦྱོང་འདུག་ལབ་པ་ར་ཅིག་ཡིན་ན། ཁོ་ལྟོ་གྲོད་ཁོག་གང་རྒྱག་ཡ་དང་ཅིག་ཤོག་གུ་དཀར་པོ་ཅིག་འཁྱེར་ནས། ཨ་ནི་འདི་ངེད་ཀྱི་ཅིག་ལག་ཁྱེར་ཡིན་ལབ་ནས་འདི་ལ་སློབ་སྦྱོང་གྲས་ལ་བརྩི་བ་ར་ཅིག་ཡིན་ན། ད་འདི་ལྟོ་གྲོད་ཁོག་གང་རྒྱག་ཡ་གི་དོན་དག་རེད། ནང་མི་གསོ་སྐྱོང་བྱེད་ཡ་གི་དོན་དག་རེད་རོ་ཡ། ད་མི་འདི་ལ་དངོས་གནས་ཡོན་ཏན་ཡོད་དང་མ་ཡོད་དེ། མི་འདི་ལ་དཀའ་ངལ་འཕྲད་དང་མ་འཕྲད་ག་ལ་རག་ལས་ཀྱི་ཡོད་རེད་བ། དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ལ་མི་འདི་གིས་གདོང་ལེན་ག་འདྲ་བྱེད་ཀྱི་འདུག་རོ། སྐད་ཆ་བཤད་སྟངས་ག་འདྲ་འདུག་རྣམ་འགྱུར་སྟོན་སྟངས་ག་འདྲ་འདུག་མི་འདུག་བས། ཨ་ནི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་འདི་ཏག་ཏག་བསྡད་ཀྱི་ཡོད་རེད་བས་ཡོད་མ་རེད་བས། དོན་དག་སུ་འགྲིག་ཡོད་མེད་ལ་མ་ལྟོས་པ་བྱས། འགོ་ཁྲིད་ཅིག་ཡིན་པའི་ཆ་ནས་མི་མང་དཀྱུས་མ་རེད། མི་མང་དཀྱུས་མ་ཅིག་གིས་ཁོ་རང་གི་བསམ་ཚུལ་དང་མ་བསུ་ན་ད་ག་རེ་ཡིན་ན་ཡོང་ཆོག་རེད། རོ་ཡ། ཨ་ནི་ཅིག་ཉམས་མྱོང་མེད་པ་ལབ་ན་འདྲ། མི་མང་དཀྱུས་མ་ཅིག་གི་བསམ་ཚུལ་ག་རེ་ཡིན་ན་ཡོང་ཆོག་རེད། ཡིན་ནའི་འགོ་ཁྲིད་ཅིག་གི་བྱེད་སྟངས་དེ་ཏག་ཏག་རེད་བས། བུད་མེད་ཅིག་ལ་སྐད་ཆ་བཤད་སྟངས་དེ་ཏག་ཏག་བསྡད་འདུག་བས། བསྡད་མི་འདུག་བས། འདི་ང་ཚོ་མི་མང་གི་ད་ག་ལབ་དགོས་རེད། ང་རང་ཚོ་ཐབས་སྐྱོ་བོ་ཅིག་ག་ལ་བཙན་བྱོལ་ལ་སླེབས། ཨ་ནི་སྒྲིག་འཛུགས་ཅིག་གི་བར་ལ་བསྡད། རྒྱལ་ཁབ་དང་དེ་འདྲའི་གི་ཚང་མ་ཤོར་ཚར་རྒྱུ་གི་མི་བྱས། བཙོན་ཁང་དང་པུ་ལིས་དང་དེ་འདྲའི་གང་སྐུ་བྱས། སྟོན་ཡ་མེད་རྒྱུ་རོ། ཨ་ནི་ཁྲིམས་ཁང་ཡོད་ལབ་ནས་ཨ་ནི་ཁྲིམས་ཁང་དེ་ལ་སུ་བཅས་བརྩི་ངེས་མ་རག་དེ་འདྲའི་གི་ཨ་ནི་ཞེད་སྣང་འཚེར་སྣང་ཅི་ཡང་མེད་རྒྱུ་གི་ང་ཚོ་ཚང་མ་རི་དྭགས་འདྲ་བོ་ཅིག་ཆགས་བསྡད་འདུག་རོ་ཡ། བཙན་བྱོལ་ནང་ལོགས་ལ་དངོས་ཡོད་གནས་སྟངས་ཤིག་ཡོད་ད། བཙན་བྱོལ་ནང་ལ་ང་ཚོ་རི་དྭགས་འདྲ་བོ་ཆགས་བསྡད་ཡོད་ད། རོ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲའི་ཅིག་གི་སྤྱི་ཚོགས་ནང་ལོགས་ལ་རི་དྭགས་ཅིག་གི་རི་དྭགས་རྐྱང་རྐྱང་འཛོམས་བསྡད་སའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་ཚོ་ད་མི་མང་རང་ཐག་གཅོད་བྱས་ནས། ག་དུས་ཡིན་ན་འགོ་ཁྲིད་ཡིན་ན་མི་མང་རང་བེད་སྤྱོད་བྱེད། ཚང་མས་ཀྱི་མི་མང་རང་བེད་སྤྱོད་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་མི་མང་ལ་དབང་ཆ་ཆེ་ཤོས་ཡོད་རེད་ཡ། དབང་ཆ་ཆེ་ཤོས་ཡོད་དུས་ཙམ་པ་ལ་ད་ང་ཚོའི་གི་འགོ་ཁྲིད་ཚོ་གི་བྱེད་སྟངས་ཏག་ཏག་རེད་འདུག་བས། རེད་བ། འདི་དཔེ་ཅིག་ང་རང་ཚོ་བསམ་བློ་བཏང་དགོས་ཡ། གལ་སྲིད་འགྲིག་གི་མེད་ན་ང་ཚོ་ཞེ་པོ་ཞེ་པོ་གང་བྱེད་ཡ་ཡོད་མ་རེད། རྡུང་བཞག་ཡ་ཡོད་མ་རེད། གང་དགོས་བྱེད་ཡ་ཡོད་མ་རེད། འགྲིག་གི་མེད་པ་ར་ཅིག་ཡིན་ན་མི་མང་གི་འབོད་སྐུལ་བ་ལ་ཨ་ནི་དེ་ཚོ་རྩ་དགོངས་ཞུ་དགོས་ཡ་དང་། དེ་འདྲའི་གི་རིགས་འདི་ང་ཚོས་ཀྱི་ཁས་ལེན་ཐུབ་ས་མ་རེད་ལབ་ནས། མ་འོངས་པ་ལ་འོས་ཤོག་བླུག་པ་ར་ཅིག་ཡིན་ན་འདྲ། ག་རེ་བྱེད་པ་ར་ཅིག་ཡིན་ན་འདྲ། དེ་ཚོའི་རིགས་འདི་ང་ཚོ་ཁྱོན་ནས་རང་ཡོང་ས་མ་རེད་ལབ་ཡ་ཅིག་ཡོད་རེད་བ། སྤྱི་བཏང་གི་ཞུ་བ་ར་ཅིག་ཡིན་ན། དགུ་བཅུ་གསུམ་གྱི་ངས་ནོར་མེད་པ་ར་ཅིག་ཡིན་ན། དགུ་བཅུ་གསུམ་གྱི་ཚོགས་གཙོ་འདི་ལོ་6་གི། ད་མང་ཤོས་ལོ་6་གི་ཚད་གཞི་འདྲ་བོ་ཅིག་ཡིན་ས་ཡོད། སྔོན་མ་ངག་དབང་འོད་འབར་ཁོ་ཚོའི་སྐབས་ལ་ཡིན་པ་ར་ཅིག་ཡིན་ན། ཕལ་ཆེར་ཁོ་ཚོའི་སྒྲིག་གཞི་གཞི་བཟུང་བྱེད་པ་ར་ཅིག་ཡིན་ན། ད་འདི་ཏག་ཏག་ག་བ་བསྡད་ཀྱི་ཡོད་མེད་གང་ཞིག་ད་ཡང་ང་ནོར་ཡོད་ན་ནོར་ཟུར་ལ་ནས་ལབ་རོགས་བྱེད་ད་རེད་བ། དགུ་བཅུ་གསུམ་གྱི་སྒྲིག་གཞི་ནང་ལོགས་ལ་ཚོགས་གཙོ་ལོ་6་ལས་ལྷག་ག་བྱེད་ཆོག་ཡོད་ས་མེད་རེད་བ། གལ་སྲིད་འདི་ཡིན་པ་ར་ཅིག་ཡིན་ན་ད་ལྟའི་ཚོགས་གཙོ་འདི་ལོ་9་འགྲོ་གི་འདུག་རེད་བ་ཡ། དེ་ཡིན་དུས་ཨ་ནི་ཅིག་ཁོ་རང་ལ་ཡང་ཅིག་དབང་ཆ་ཅིག་དང་། ཨ་ནི་ཁོ་རང་ལ་ཡང་ཅིག་ལྟོ་གོས་དང་དེ་འདྲས་ཀྱི་དོན་དག་ལ་ཡང་ཅིག་རྙོག་དྲ་ཡོང་སྲིད་པ་རེད་བ། དཀའ་ངལ་འཕྲད་ཀྱི་ཡོད་སྲིད་ཀྱི་རེད་བ། ད་དེ་འདྲས་བྱས་ནས་སྒྲིག་གཞི་དང་ཚང་མ་ལག་བསྟར་ཏག་ཏག་བྱེད་མ་ཐུབ་ཡ་དང་། ཨ་ནི་ཁོ་རང་བསྡད་དགོས་ཡ་དང་། ཡང་མེད་ན་ནི་དགུ་བཅུ་གསུམ་ལ་ཚོགས་གཙོ་རག་གི་ཡོད་ཀྱི་མ་རེད། ད་སྐད་ཆ་དེ་འདྲས་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་མ་རྩ་ནས་ཚོགས་པ་ཁག་ལ་ད་ཞེ་དྲག་ཤེས་ཀྱི་མེད་རེད་བ། ཡིན་ནའི་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཨ་ནི་བུད་མེད་ཅིག་ལ་སྐད་ཆ་བཤད་སྟངས་འདི་དང་ཨ་ནི་སྤྱོད་པ་སྟོན་སྟངས་འདི་རྦད་ཁོ་རང་ད་ག་ལབ་དགོས་རེད། འགོ་ཁྲིད་ཅིག་གི་ལས་ཀ་ཁྱོན་ནས་ རེད་མི་འདུག་ད་ངས་དེ་བུད་མེད་དེ་སུ་ཡིན་མིན་ཧ་གོ་ར་གོ་གི་མེད་ད། ཡིན་ནའི་སུ་བུད་མེད་དེ་གི་ནོར་ཡོད་ད་མོ་ཁོས་པི་ཡིན། ཁྱོད་རང་ནོར་འཁྲུལ་ཡོད་ཙང་པི་ཡིན་ལབ་ཡ་ད། ད་འདི་ངས་གི་ནོར་འཁྲུལ་འདི་སུ་ལ་ཡོད་མེད་འདི་ང་དེ་ཁྲིམས་དཔོན་ནི་མ་རེད། གང་གོ་ཅི་མ་རེད། འདི་ངས་ཁྱོན་ནས་ཧ་གོ་གི་མེད། ཡིན་ནའི་ངས་གི་ད་རིང་འདི་ལ་གནད་དོན་འདི་ཕར་བཞག་ཡིན་ནའི་གནད་དོན་འདི་གི་ཟུར་ལ་སྤྱོད་པ་འདི་ལ་ཨ་ནི་སྤྱོད་པ་འདི་འགོ་ཁྲིད་ཅིག་གི་སྤྱོད་པ་མ་རེད་ལབ་ནས་ད་དོན་དག་རྡོག་རྡོག་འོ་འདི་ལ་འདི་གཅིག་བྱས་རོ། ད་འདི་ནས་ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་དེ་འདྲས་མང་པོ་ཡོང་དུས་ཙམ་པ་ལ་འདི་ཚོ་ཏོག་ཙམ་ཅིག་ཉུང་ང་བྱས། ཞེ་པོ་ཁྱབ་སྤེལ་མ་བཏང་བ་བྱས་རོ། ཨ་ནི་དྲང་པོ་ལབ་འོ། ཁྱབ་སྤེལ་བཏང་བ་ར་ཅིག་ཡིན་ན་ཡང་མི་འདོད། འདི་ནས་མ་འོངས་པ་ལ་སོ་སོ་གི་འདི་སྡུག་ཅག་ཞིག་མི་གཉིས་རྒྱག་རེས་རྒྱག་གི་ཡོད་ན། དཔེར་ན་རེད་ད་མི་གཉིས་རྒྱག་རེས་རྒྱག་གི་ཡོད་ན། ཨ་ནི་སོ་སོ་གི་དཔེ་སྡུག་ཅག་མཐོང་གི་ཡོད་རེད་ད། རྒྱག་རེས་རྒྱག་རྒྱུ་དེ་སྡུག་ཅག་ཞེ་པོ་མཐོང་གི་ཡོད་རེད། འདི་སྡུག་ཅག་མཐོང་རྒྱུ་འདི་རོ་ཡ། སྤྱི་ཚོགས་སྟེང་ལ་མར་བཀྲམ་པ་ར་ཅིག་ཡིན་ན་འདི་སྤྱི་ཚོགས་ལ་ཕན་ས་རེད་པས་གནོད་ས་རེད་པས་འདི་ང་ཚོ་རྩད་གཅོད་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ར་ཡ། རྩད་གཅོད་བྱེད་དགོས་ཡ། ཡིན་ནའི་ཡང་བདེན་པ་ར་སྤྲོད་བྱེད་ཡ་དེ་འདྲའི་གི་ཆེད་དུ་མར་སྟོན་དགོས་ཡོད་ན་ད་གང་དགོས་ཀྱི་ཡོད་མ་རེད། ག་སྟོན་དགོས་རེད། མི་མང་ཧ་གོ་དགོས་རེད་བ། དོན་དག་རྡོག་རྡོག་ཕྱོགས་གཅིག་ནས་འདི་རེད་ཤག་ར། ཡིན་ནའི་ད་དང་པོ་མར་བཀྲམ་མཁན་དེ་ད་ག་ཅིག་ཡང་དེ་ལ་ག་ལབ་དགོས་རེད། ད་ལས་ཀ་བྱེད་སྟངས་དེ་འདྲས་རེད། ད་དྲང་པོ་ལབ་དགོས་རེད་བ། ཕྱོགས་གཅིག་ནས་ད་རིང་ཁ་སང་སྤྱི་ཚོགས་དྲ་རྒྱ་སྒང་ལ་མང་པོ་བཀྲམ་བསྡད་མཁན་དེ་ཚོ་དེ་འདྲས་ཀྱི་རྙོག་དྲ་རིགས་དེ་ད་ང་ཚོ་གི་མར་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་བཏོན་ཡོང་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ་བ་ར་ཅིག་ཡིན་ན། ཨ་ནི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ང་ཚོ་སྤྱི་ཚོགས་ཀྱི་མི་སྣ་འདི་ཚོས་ཀྱི་ད་ལྟ་བཤད་བསྡད་མཁན་ང་དྲང་པོ་ཡིན་ལབ་བསྡད་མཁན་ཚང་མ་གིས་ང་དྲང་པོ་ཡིན་ལབ་ཀྱི་ཡོད་རེད་ད་རོ་ཡ། ཚང་མ་དྲང་པོ་ཡིན་ལབ་ཀྱི་ཡོད་རེད། ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ལ་སེམས་པ་ལ་རྨ་ཁ་བཟོས་པ་དང་རོ་ཡ། ངས་དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། ཁོ་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་གི་སེམས་པ་ལ་རྨ་ཁ་བཟོས་ཡོད་རོ་ཡ། མི་མང་པོ་གི་སེམས་པ་ལ་རྨ་ཁ་བཟོས་པ་མ་ཚད་ད་ག་ཚིག་སྡུག་ཅག་ཅིག་ལབ་ནས་རྨ་ཁ་བཟོས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། རོ་ཡ། གཞུང་གཅིག་དང་བེད་ཁོ་རང་ཨ་ནི་གཅིག་འགོ་ཁྲིད་གཅིག་དང་གཞུང་གཅིག་དང་ཚང་མ་ལ་རོ་ཡ། ང་ཚོའི་བེད་ཁོ་རང་གཞུང་སྟོབས་ཆེ་ལོག་ཡ་ད། ང་ཚོ་ད་གཞུང་ངོས་འཛིན་བྱེད་དགོས་རོ། ང་ར་བོ་ཅིག་ཡིན་ན་ངས་བོད་གཞུང་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ད་སྒྲིག་འཛུགས་ཁོ་རང་བེད་ཁོ་རང་ཨ་ལོག་རྒྱག་ཡ་གི་ཨ་ནི་དེ་འདྲས་ཀྱི་ཉེན་ཁ་མང་པོ་བཟོས་ཚར་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་ལ་བདེན་པ་ག་རེ་བཤད་ཀྱི་ཡོད་ན་ཡང་ཡིན་ནའི་ཆ་བཞག་མཁན་འདྲ་བོ་སྤྱི་ཚོགས་ཀྱི་ནང་ལོགས་ལ་བེད་ཁོ་རང་ཉུང་ཉུང་བྱས། ཁོ་ཚོ་ཆོབ་འདྲ་བོ་བྱས་ནས་ལེན་བསྡད་མཁན་དེ་མང་པོ་ཞེ་པོ་རེད་དེ་རོ། འདི་ཡིན་དུས་ཙམ་པ་ཁོ་རང་ཚོ་བཤད་མཁན་ཡིན་ན་ཡང་བསམ་བློ་བཏང་དགོས་ཡ་རེད། ཡིན་ནའི་དངོས་ཡོད་གནས་སྟངས་སྒང་ལ་མར་བཤད་ནས་ད་སྐད་ཆ་དངོས་ཡོད་གནས་སྟངས་ཡོད་པ་ར་ཅིག་ཡིན་ན་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་དངོས་གནས་ཁོ་རང་རོ། སེམས་ཤུགས་ཡོད་མཁན་དང་བོད་སྤྱི་པ་ལ་དྲང་གི་མི་འདུག་ཚོགས་པ་ཡིན་ན་འདྲ། དོ་བདག་ཡིན་ན་འདྲ། སྒེར་སོ་སོ་ཡིན་ན་འདྲ། འདི་ཚོས་ཀྱི་ད་དངོས་གནས་ཁོ་རང་དྲང་གི་མི་འདུག་བསམ་ཡ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ང་རང་གིས་མ་དྲང་ཡ་དེ་ངས་ཁ་སང་ཁོ་ཚོའི་གི་ནང་ལོགས་ལ་རྙོག་དྲ་བཤད་པའི་བརྒྱུད་རིམ་ནང་ལོགས་ལ་ངས་ག་རེ་ཧ་གོ་སོང་ལབ་ན། ནིའུ་ཡོག་ལ་ང་ཚོའི་གི་ཚོགས་པ་ང་ཚོའི་གི་སྤྱི་ཚོགས་འདི་ག་རེ་རེད། ང་ཚོའི་གི་སྤྱི་ཚོགས་འདི་དམངས་གཙོའི་སྤྱི་ཚོགས་ཅིག་རེད། དམངས་གཙོ་སྤྱི་ཚོགས་ལབ་དུས་ཙམ་པ་ལ་ད་དབང་ཐང་ཚང་མ་མི་མང་ལ་ཡོད་རེད། འདི་མི་མང་ལ་དབང་ཐང་དེ་འདྲ་ཡོད་དུས་ཙམ་པ་ལ་མི་མང་འདི་ཨ་ནི་ཟུར་ལ་ཚུར་བཞག་ནས་ཚོགས་པ་བྱེ་བྲག་པ་དང་ཨ་ནི་སྐད་འཕྲིན་གྱི་ཚོགས་པ་བྱེ་བྲག་པ་དེ་འདྲའི་ཁ་ཤས་ཅིག་གིས་མི་100 200 300 400 1000 ཡོད་ཀྱི་རེད། མི་1000ཅིག་ཡར་འཛོམས་ནས་ནིའུ་ཡོག་གི་ཨ་ནི་མི་མང་གི་འགོ་ཁྲིད་དེ་བདམས་པ་ར་ཅིག་ཡིན་ན་འདི་འགྲིག་གོ་རེད་འགྲིག་གོ་མ་རེད། མི་ནིའུ་ཡོག་ལ་ད་ཕལ་ཆེར་མི་ཁྲི་གཅིག་གཉིས་ཅིག་ཡོད་ཀྱི་རེད་རོ་ཡ། ངས་ནོར་མེད་ན་བོད་མི་མང་ཤོས་ཅིག་རེད། བཙན་བྱོལ་ནང་ནས་ད་བོད་མི་མང་ཤོས་ཀྱི་ཨ་ནི་རྒྱལ་ས་ཅིག་ཆགས་བསྡད་ཡོད་ནིའུ་ཡོག་ད་དེ་འདྲའི་གི་མི་མང་ཤོས་ཡོད་སའི་གི་ས་ཆ་དེ་འདྲ་ཅིག་ལ་རོ། ཨ་ནི་མི་མང་1000 2500 600 300 ག་ཚོད་ཡོད་ན་སྐད་འཕྲིན་ཚོགས་པ་གཅིག་གིས་ཨ་ནི་རྒྱུན་ལས་བདམས་པ་དང་། ཨ་ནི་འདིའི་ནང་ལོགས་ལ་ཁོ་རང་ཚོ་གི་གྲོས་མོལ་བྱས་ནས་མི་ཡར་བཏོན་པ་ལ་སོགས་པ་དང་ནིའུ་ཡོག་གི་འགོ་ཁྲིད་འདི་གདམ་ག་བྱེད་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་སང་དེ་ལ་དབུས་གཙང་སྐད་འཕྲིན་ཡིན་ན་གཅིག་ལ་ནས་ཨ་ཅག་དེ་གིས་བཤད་སོང་དྲང་པོ་ལབ་རོ་ཡ། དབུས་གཙང་ཚོགས་པ་ནང་ལ་ལྷག་བསམ་ལབ་ཡ་དང་འདི་ཚོ་ཚང་མ་འཛུལ་བསྡད་འདུག་འདི་ནང་ལོགས་ལ་ད་རྙོག་དྲ་འདི་ཚོ་ནང་ལོགས་ལ་རོ་འཛུལ་བསྡད། ད་འདི་ག་འདྲ་རེད་ཤག་དོ་སྣང་ཡག་པོ་བྱེད་ད། མི་རྙོག་དྲ་ཡོད་མཁན། སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་བཟོས་བསྡད་མཁན་ཚང་མ་ འདི་ཚོ་སྐད་འཕྲིན་ནང་ལ་འཛུལ། ཨ་ནི་སོ་སོ་ལ་དགའ་བོ་སོ་སོ་ལ་ཅིག་ཁེ་ཕན་འདྲ་བོ་ཅིག་དང་སོ་སོ་ལ་ཅིག་ཨ་ནི་ལྟ་བ་དེ་དང་མཐུན་གྱི་འདུག་བསམ་ན་ཨ་ནི་ནོར་ན་ཡང་ནོར་མ་སོང་ལབ། ད་བུ་མོ་དེ་སྐད་ཤོར་གྱི་འདུག་བ་ཁ་སང་རོ་ཡ། ཁྱོད་ཚོ་འགྲིག་མ་སོང་། ཕར་ཕྱོགས་ནས་དྲང་པོ་ཞེ་པོ་ཡིན་ལབ། ལྷག་བསམ་ཁོ་རང་ཡང་དྲང་པོ་ཞེ་པོ་ཡིན་ལབ། སྙིང་རྗེ། ད་ཁོ་རང་ད་ད་ལྟ་བར་དུ་ད་དྲང་པོ་ཡིན་ལབ་དེ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཆ་བཞག་མཁན་ད་ཡོད་མ་རེད། ང་ཚོ་ཧ་གོ་གི་རེད་བ། ད་ཁོ་རང་ལོ་18་རིང་ལ་ཞེ་པོ་ཅིག་ཡིན་ཟེར། ཨ་ནི་དེ་ཡིན་དུས་ཙམ་པ་ད་ལོ་18་རིང་ལ་ང་ཚོ་ལ་ཡང་ཁོ་ཉམས་མྱོང་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་གི་དེ་ནང་བཞིན་གྱི་ཨ་ནི་མི་ཁ་ཤས་ད་མིང་ཁོ་ར་སྟོན་མཁན་འགྲོ་གི་མི་འདུག་ག་ཅི་ནས་ལ་ད་མིང་སྟོན་པ་ར་བྱས་ན་ངའི་ཁ་ཚ་བོ་ཆགས་འགྲོ་གི་འདུག་ད་ཚ་བོ་ལབ་རོ་ཡ། མིང་སྟོན་པ་ར་བྱས་ན་ཁ་ཚ་བོ་ཆགས་ཀྱི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ལ་ད་དེ་འདྲའི་ཁ་ཤས་ཅིག་འདུག་ཨ། ད་དཔེར་ན་འདྲ་བོ་ཅིག་ཡིན་ན་ཨ་ནི་སྐད་འཕྲིན་ཚོགས་པ་དེ་འདྲའི་ནང་ལ་འཛུལ། དབུས་གཙང་གི་སྐད་འཕྲིན་ལབ། ཨ་ནི་འདིའི་ནང་ལོགས་ལ་ལྷག་བསམ་འཛུལ་བསྡད་ད་ཨ་མདོ་ཅིག་འཛུལ་བསྡད། དངོས་གནས་ཁོ་རང་ད་དེ་ཚོ་གཟབ་གཟབ་བྱེད་དགོས་ཡ་རེད་བ། དབུས་གཙང་མི་མང་ཡིན་ན་ཡང་དེ་འདྲའི་གི་སྐད་འཕྲིན་ནང་ལ་སོ་སོ་རང་གི་དབུས་གཙང་ལ་ཡང་མེད་ན་དབུས་གཙང་ལ་བཏགས་རྒྱུ་མ་རེད། ཡང་མེད་ན་བཏགས་ཚར་བའི་རྗེས་ལ་ཨ་ནི་སོ་སོ་དབུས་གཙང་རང་གི་ཡང་ཐག་གཅོད་ག་ལ། ཨ་ནི་འདི་ཡང་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཆེད་ནས་ཡིན་པ་ར་ཅིག་ཡིན་ན་ནི་ཚོགས་པ་དེ་འདྲ་བཙུགས་པ་ར་ཅིག་ཡིན་ན་ནི་ཁོ་ཆོལ་ཁ་གསུམ་མི་འཛུལ་ཆོག་རེད། ཁོ་སྐད་ཆ་བཤད་ཆོག་རེད། ཁོ་ཆོལ་ཁ་ལ་ལྟ་ནས་བཙུགས་གི་མེད་པ་ར་ཅིག་ན་གཞན་པ་ཡང་དབུས་གཙང་མིང་འདི་འཁྱེར་འགྲོ་ན་ང་དབུས་གཙང་ཅིག་ཡིན་པའི་ཆ་ནས་རོ། ང་ཏོག་ཙམ་ཅིག་བདེ་བོ་མ་བྱུང་། གང་ཡིན་ཟེར་ན་དབུས་གཙང་སྐད་འཕྲིན་འདྲ་བོ་ལབ་རོ། དེ་ཡིན་དུས་དབུས་གཙང་སྐད་འཕྲིན་མ་བྱེད་དགུ་བྱེད་བྱེད་མཁན་དེ་དབུས་གཙང་སྐད་འཕྲིན་དེ་ཡིན་ས་རེད་བསམ་བསམ་འདྲ་བོ་གི་ཚོར་བ་དེ་མི་མང་པོ་ཅིག་ལ་སླེབས་ཡོད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདུ་འཛི་གི་རིགས་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ཆོལ་ཁ་གི་མིང་དེ་འཁྱེར་འགྲོ་ཡ་ལ་དང་པོ་མི་མང་དེ་ཏག་ཏག་བསྡད་འདུག་གས་མི་འདུག་གས་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་དེ་ཏག་ཏག་བསྡད་མེད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ག་རེ་ཚོགས་པ་བཙུགས་གི་ཡིན་ན་བཙུགས། དབུས་གཙང་དང་དེ་འདྲ་གི་མིང་འཁྱེར་འགྲོ་རྒྱུ་ཡོད་མ་རེད་ཟེར། འདི་ངེད་ཀྱི་འདི་ཅིག་བྱེད་ཡིན་རོ། ཨ་ནི་ཡིན་ནས་ངེད་ཀྱི་མཐོང་ཚུལ་ལ་རོ་ཡ། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད། ད་འདི་ཚོ་མང་ཆེ་ད་ལྟ་རྙོག་དྲ་བཤད་བསྡད་མཁན་ཚང་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་ཅིག་རེད་འདུག་ཡ། མང་ཆེ། བརྒྱ་ཆ་100་ནས་ད་99་དང་ཚེག་99་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། ད་དེ་འདྲ་ཡིན་པ་ར་ཅིག་ཡིན་ན་ད་ངས་ཆོབ་དང་འབྲེལ་ནས་ཅིག་སྐད་ཆ་ཅིག་དྲི་ག་གནས་ཚུལ་འདི་མི་མང་གིས་ག་རེ་ཧ་གོ་དགོས་རེད་ལབ་ན། གནས་ཚུལ་འདི་ངས་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ཁོ་རང་ཚོ་ད་ལྟ་རྙོག་དྲ་ཡོང་བསྡད་ཡས་ཅིག་ཡོད་རེད་བ། གནས་ཚུལ་འདི་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ཆགས་ཀྱི་རེད་བསམ་གྱི་མི་འདུག་ལབ་ན། འདི་གནས་ཚུལ་འདི་ཆེན་པོ་ཞེ་པོ་ཆགས་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གི་འོས་ཤོག་ལ་དཔེ་སྐྱོན་རྒྱག་གི་རེད་བ། ཁོ་རང་ཚོ་ནང་ལོགས་འཁྲུག་བསྡད་ན། སྤེན་པ་ཚེ་རིང་འོས་ཤོག་ལ་སྐྱོན་རྒྱག་གི་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་སྒང་ནས་མར་བཀའ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ཁོང་ཚོ་ལ་ད་ནང་ལོགས་ལ། ད་ཁྱོད་ཁ་བཙུམ་ཤོག་དེ་འདྲ་བཤད་མ་བསྡད། ང་ཚོ་འཁྲུག་ས་རེད། དེ་འདྲ་ཡིན་དུས་ཙམ་པ་མིག་རྒྱུ་བཏང་ཤོག་ལབ་ནས། ད་མིག་རྒྱུ་བཏང་བ་ར་ཅིག་ཡིན་ན་འདི་གི་གནད་དོན་འདི་ད་ལྟ་དངོས་གནས་བྱས་ན་བཤད་ན་བཤད་དགོས་རེད་བསམ་གྱི་འདུག་ངེད་ཀྱི་དེ་ཚོ་ཚང་མ་སྐད་ཆ་དེ་ཚོ་ག་ཅི་ལབ་ན། ད་རིང་གཅིག་ཕར་སངས་འགྲོ་ན་ཡང་ལས་ཀ་གསར་བ་ཅིག་འགོ་བཙུགས་ཡ་ཡོད་རེད་བ། ད་ད་ལྟ་མང་པོ་ཞེ་པོ་ཅིག་གིས་ཁོ་རང་ཚོ་སྙིང་རྗེ་ཁ་ནི་ཁ་མི་འདུག་ད་ལྟ་སྐད་ཆ་བཤད་མཁན་མང་ཆེ་ལ་ཁོ་རང་ཚོ་ལ་རེད་བ་སེམས་པ་ནང་ལོགས་ལ་ཧང་སང་ཡ་མང་པོ་འདུག་སྐད་ཆ་རྦད་ཁོ་རང་ཧང་སང་ཡ་མང་པོ། འདིའི་ནང་ནས་ཌི་སི་པོའིན་མེན་ཊི་ལབ་དགོས་རེད། ངེད་ཀྱིས་དེ་འདྲའི་མང་པོ་དཀའ་ལས་བརྒྱབ་ཡིན་རེད་བ་ཡ། ངེད་ཀྱིས་དེ་འདྲའི་ཁ་གཏད་མང་པོ་བཅག་ཡིན། ད་དེ་ཚོ་ཚང་མ་དཀའ་ངལ་འདི་རེད་ཤག་ད་ལྟ་དེ། ངེད་ཀྱིས་དངོས་གནས་ཁོ་རང་དེ་འདྲའི་མང་པོ་དཀའ་ངལ་བརྒྱབ་ཡིན། དཀའ་ལས་དེ་འདྲ་བརྒྱབ་ཡིན། མི་ལ་གདོང་དང་གདོང་གཏོད་ནས་ང་རང་གི་རྦད་ཁོ་རང་ཅིག་ང་རང་གི་ཡོད་ཚད་ཚང་མ་འབེང་ལ་བཙུགས་ནས་ངེད་ཀྱིས་དེ་འདྲའི་དཀའ་ལས་བརྒྱབ་ཡིན། མི་དེ་ཚོ་གིས་ང་ལ་བྱེད་སྟངས་འགྲིག་མ་སོང་ལབ་ནས། ད་ང་རྒྱལ་ཕྲག་དོག་དེ་སླེབས་དེ་མང་ཆེ་དེ་འདྲའི་འདྲ་བོ་ཅིག་ག་ནས་རེད་ཤག་ད་ད་ལྟ་སྐལ་བཟང་ཁ་སང་བསྟན་འཛིན་ཀུན་གསལ་གྱི་ཨ་མ་དེ་སྐལ་བཟང་དབང་མོ་དང་ཁོ་ཚོ་འདྲ་བོ་ཅིག་ཡིན་ན་ཞེ་པོ་ཅིག་ཡིན་ལབ་ཀྱི་འདུག་ཁག་མི་འདུག་འདི་བྱས་པ་བྱས། ཡིན་ནས་སོ་སོ་ལ་བྱས་པའི་ནང་བཞིན་གྱི་ཨ་ནི་ཚུར་ལན་འདི་མ་སླེབས་དུས་ཙམ་པ་ལ་ཨ་ནི་མི་ལབ་ཡ་དེ་ད་ང་རིན་པོ་ཆེ་རྩ་ཆེན་པོ་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་དཀའ་ངལ་དེ་འདི་འདྲའི་འདྲ་བོ་ཅིག་སླེབས་རེད་བསམ་བསམ་འདྲ་བོ་ཅིག་མི་འདུག་བས། ཡིན་ནས་ད་སྒང་ནས་མར་ཁོ་རང་ཚོ་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ཡིན་ནས་ད་རིང་འདི་ལ་གནས་ཚུལ་འདིའི་ནང་ནས་ང་ཚོས་ཤེས་རྟོགས་བྱུང་ཡ་ལ་ག་རེ་རེད་ཤག་ལབ་ན། ད་དངོས་གནས་ཁོ་འཆར་གཞི་ཞེ་པོ་བཏོན་ནས་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ཨ་ནི་གཞུང་ནས་བྱས་ནས་མི་མང་གི་ཆེད་དུ་ཡིན་རེད་བ་ཡ། གཞུང་འདི་སུའི་ཁ་ཅིག་རེད། མི་མང་གི་རེད་རོ། ཐག་གཅོད་འདི་སུའི་རེད། མི་མང་གི་ཐག་གཅོད་རེད། དེ་འདྲའི་མི་མང་གི་ཐག་གཅོད་ཡིན་དུས་ཙམ་པ་ལ་ཕྱི་གསལ་ནང་གསལ་ཞེ་པོ་ཡོད། གོང་ས་མཆོག་གིས་ངོམ་ཡ་ལ། རྒྱ་ནག་གཞུང་ཁྱོད་རང་ཚོ་འདིར་ཤོག་རྡ་རམ་ས་ལ་ལ། ངེད་ཀྱི་ཨ་ནི་དེ་ལ་ལས་ཁུངས་ནང་ལོགས་ལ་ཡོད་པའི་གི་ཡིག་ཆ་ཚང་མ་སྔོགས། རེད་བ། འཛམ་བུ་གླིང་གི་ཨ་ནི་མི་ཌི་ཡ་སྒང་ལ་གོང་ས་མཆོག་གིས་དཔེ་ཁོ་རང་སྤོབས་པ་མཐོན་པོ་ཅིག་སྒང་ནས། རེད་བ་ཡ། ཨ་ནི་ཅིག་སོ་སོ་གདེང་ཚོད་ཡོད་པའི་སྒང་ལ་ཨ་ནི་ང་ཚོའི་གི་གཞུང་འདི་ཕྱི་གསལ་ནང་གསལ་ཡིན། ཁྱོད་རང་ཚོ་ག་དུས་ཡོང་གི་ཡིན་ན་ཤོག་ལབ་ནས་རྡ་རམ་ས་ལ་ལ་དེ་འདྲས་ཀྱི་གསུངས་བསྡད་ཀྱི་གོང་ས་མཆོག་གིས་ངོམ་བསྡད་ཀྱི་ང་ཚོའི་གཞུང་ཅིག་དང་ང་ཚོའི་གི་སྒྲིག་འཛུགས་དེ་འདྲས་ཅིག་ཡོད་དུས་ཙམ་པ་ལ་འདིའི་སྒྲིག་འཛུགས་ནང་ནས་རེད་བ་ཡ། ང་རང་ཚོ་མི་མང་གི་ང་འདྲ་བོ་ཅིག་ཡིན་ན་སྐད་ཆ་བཤད་ཡ་དེ་ང་ལ་དངོས་གནས་ཁོ་རང་ངའི་གི་གཞུང་དེ་ངས་ཧ་གོ་གི་ཡོད་རོ། ངའི་གཞུང་འདི་ལ་ང་ཐོབ་ཐང་བརྒྱ་ཆ་100་ནས་100་ཡོད། ངའི་གཞུང་འདི་ལ་ང་དངོས་གནས་ཁོ་རང་ཅིག་ཕྱི་གསལ་ནང་གསལ་བྱེད་ཀྱི་རེད་ལབ་ནས་ཡིད་ཆེས་བྱེད་དེ་ངེད་ཀྱི་མི་ཅིག་ཡིན་རོ། དེ་འདྲའི་གི་ཡིད་ཆེས་བྱེད་ས་ནང་ལ་མི་དེ་ཚོ་གི་ཨ་ནི་ཅིག་མི་མང་དཀྱུས་མ་དེ་ལ་མགོ་སྐོར་འདྲ་བོ་ཅིག་གཡོག་ཡང་ཕྱི་ལོགས་ལ་ཁོ་རང་ཕྱི་གསལ་ནང་གསལ་མེད་པའི་ཐོག་ནས་ཡང་ཁོ་རང་ཕ་གི་ལ་ཅིག་ནང་ལོགས་ལ་ཚོགས་འདུ་ར་ཅིག་ཚོགས་པ་ར་ཅིག་བཟོས། ཨ་ནི་སྡེ་བ་སྐད་འཕྲིན་ཚོགས་པ་བཟོས། ཚོགས་འདུ་ཚོགས་ཅིག་བྱས། ཨ་ནི་འོས་མི་དེ་ཚོ་སོ་སོ་གིས་བླངས། ཨ་ནི་མི་ལ་བརྒྱུད་སྐུལ་བྱས། འདི་བླུག་དགོས་རེད་ལབ་ནས་ཕར་བཙན་དབང་བཏང་ནས། ངེད་ཀྱི་སྤུ་གུ་ལྔ་ཡོད་ལབ་ནས་ད་དུང་ངོམ་ནས། རོ་ཡ། ངའི་སྤུ་གུ་ལྔ་ལ་རང་བཙན་ལག་དེབ་ལྔ་ཡོད། ང་འོས་ཤོག་གཅིག་བླུག་པ་ར་ཅིག་ཡིན་ན་མི་མང་པོ་བར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ངའི་འོས་ཤོག་གཅིག་འོས་ཤོག་དྲུག་དང་གཅིག་པ་རེད། ད་སྤུ་གུ་ལྔ་ཡོད། སྤུ་གུ་བཞི་དང་སྐྱེ་དམན་བྱས་ཚང་མ་བྱས་དེ་འདྲ་བྱས་ང་ལ་འོས་ཤོག་12་ཡོད། ང་ལ་འོས་ཤོག་15་ཡོད་ལབ་དེ་ངས་མང་པོ་ཡོད། འདི་གིས་ང་ཚོ་དམངས་གཙོ་གཏོར་བཤིག་བཏང་གི་ཡོད་རེད་མ་གཏོགས། རོ་ཡ། ཨ་ནི་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་སོང་རྩ་ཆེན་པོ་ཞེ་པོ་ཡིན་ལབ་ནས་ང་ཚོས་ལབ་བསྡད་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དེ་ང་ཚོ་གིས་དོ་ཕོག་བཏང་ནས། དམངས་གཙོ་རྡོག་རོལ་བཏང་། དམངས་གཙོ་རྩིས་མེད་བཏང་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ག་ཅི་ལབ་ད་ཨ་ཕ་ག་རེ་བསམ་ན་འོ་དེ་སྤུ་གུ་གིས་བསམ་དགོས་རེད་ལབ་ཀྱི་ཡོད་རེད་བ། ཨ་ཕ་ག་རེ་བསམ་པ་ར་ཅིག་ཡིན་ན། ཨ་མ་ག་རེ་བསམ་པ་ར་ཅིག་ཡིན་ན་འདི་སྤུ་གུ་གིས་བསམ་དགོས་རེད། འདི་ལབ་ཡ་འདི་ང་ཚོ་སྤྱི་ཚོགས་ལ་དམངས་གཙོ་འཕྲོ་བརླག་བཏང་གི་ཡོད་རེད། ད་དེ་འདྲའི་རིགས་དེ་ཚོ་འབོར་བཤད་བཤད་དེ་ངས་མང་པོ་ཡོད་རེད་རེད་བ། ཡིན་ནའི་ང་ཚོའི་གི་གཞུང་འདི་ཕྱི་གསལ་ནང་གསལ་དགོས་ཡ། ང་ཚོ་སྐད་ཆ་བཤད་དེ་ག་རེ་ཕྱི་གསལ་ནང་གསལ་བྱེད་ཀྱི་མི་འདུག་མི་དེ་ཚོ་མ་བིན་བྱེད་ཀྱི་འདུག་ཁྲམ་པ་བྱེད་ཀྱི་འདུག་གཡོ་སྒྱུ་བྱེད་ཀྱི་འདུག་ང་ཚོ་གི་གཞུང་རང་ཁོ་རང་གི་ཁྲིམས་ཁོ་རང་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ཚོགས་པ་ཁག་གི་རོ། དེ་འདྲས་ཀྱི་འོས་ཤོག་ལ་ཐེ་བྱུས་བྱེད་ཆོག་མེད་པ་དང་དེ་འདྲས་ཀྱི་གནད་དོན་ཧང་སང་ཡ་མང་པོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ཁུ་སིམ་སིམ་ལ་ཚོགས་པའི་གི་མིང་སྒང་ནས་རོ། ཁུ་སིམ་སིམ་ལ་འོས་མི་བཏང་ཡོང་གི་འདུག་བ། དེ་ཚོ་ཚང་མ་ཁྲིམས་འགལ་གྱི་ལས་ཀ་རེད་བ། འདི་ཡིན་དུས་ཙམ་པ་ཕྱི་གསལ་ནང་གསལ་མི་འདུག་ལབ་ནས་བསྟན་འཛིན་ཡེ་ཤེས་ང་ཚོ་སྐད་རྒྱག་ཡ་རྒྱུ་མཚན་འདི་རེད། ད་དོན་དག་རྡོག་རྡོག་སྐད་རྒྱག་ཡ་རྒྱུ་མཚན་འདི་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ལ་ང་ཚོ་དོ་སྣང་བྱེད་དགོས་རེད་རེད་བ། ཕྱི་གསལ་ནང་གསལ་འདི་ཚོ་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་དགོས་རེད་ད། རེད་བ་ཡ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ཤ་ཚ་བྱེད་མཁན་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་ཅིག་དང་། རྒྱལ་བ་རིན་པོ་ཆེ་དེ་དངོས་གནས་ཁོ་རང་མཛུབ་གུ་གང་ཚུགས་ང་ཚོའི་ཤར་ཡིན་ལབ་ནས་འགྲོ་ཐུབ་མཁན་ཅིག་དང་། ཁོག་པའི་སྙིང་དང་རེད་བ། ལྟ་བའི་མིག་ལབ་ནས་ང་ཚོས་ཁ་རྒྱག་པ་མང་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། དེ་ཚོ་བཤད་མཁན་དེ་ཡིན་པ་ར་ཅིག་ཡིན་ན། རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་དེ་བརྩི་དགོས། རྒྱལ་བ་བརྟན་བཞུགས་དང་དེ་ཚོ་ལ་འགྲོ་དུས་ད་སང་ཉིན་གནངས་ཉིན་མཐོང་གི་རེད། ཕ་གི་ལ་བརྟན་བཞུགས་ལ། ངུ་འགྲོ་ཡ་འདྲ་བོ་དང་སྐད་རྒྱབ་ནས་ཨོ་ངན་ཤོར་ཡ་འདྲ་བོ་དང་། རེད་བ། ཞེ་པོ་ཅིག་དད་པ་ཡོད་པ་འདྲ་བོ་བྱས་འགྲོ་སོང་སྟོབས་ན་འདི་བཏང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དེ་བརྩི་མ་ཐུབ་ན། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གནང་བཞག་པའི་གི་ཐོབ་ཐང་འདི་རེད་བ། ང་རང་ཚོ་གིས་སྲུང་སྐྱོབ་བྱེད་མ་ཐུབ་ན། རེད་བ། མཚན་བྱང་རྒྱལ་བ་རིན་པོ་ཆེ་གི་མཚན་བྱང་ལ་གནོད་ཀྱི་ཡོད་རེད་མ་གཏོགས་གཞན་པ་ངས་གནོད་ཀྱི་ཡོད་རེད་བསམ་གྱི་མེད་རེད་བ་ཡ། ད་རེས་ཁ་སང་མགོ་ལ་བསྡད་མཁན་ནི་བྱས་ནས་ང་ནི་ཡིད་ཆེས་ཞེ་དྲག་སླེབས་མ་སོང་། དྲང་པོ་ལབ་དགོས་རེད་བ་ཡ། ང་དྲང་པོ་ལབ་དགོས། ད་སྤྱིར་བཏང་གི་མི་ཆེན་པོ་དེ་ཚོ་ལ་སྐད་ཆ་མང་པོ་བཤད་ན་ཨ་ནི་གཞུང་ཞབས་པ་ཟུར་པ་མང་པོ་ཅིག་ང་ལ་ཞེ་པོ་གནོད་ཀྱི་ཡོད་ས་རེད། སྙིང་རྗེ་ཁག་མི་འདུག་ཡིན་ནའི་གནོད་དགོས་ཡ་ཡོད་མ་རེད། ད་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་དུས་ཙམ་པ་ལ་རེད་བ། ངེད་ཀྱི་གཞུང་ཞབས་པ་ཚང་མ་ལ་འགྲིག་གི་མི་འདུག་ལབ་ཀྱི་མེད་ད། རེད་བ། གཞུང་ཞབས་པ་ཚང་མ་ནོར་རེད་ལབ་ཀྱི་མེད་ད། རེད་བ་ཡ། གཞུང་ཞབས་པ་དངོས་གནས་ཁོ་རང་བོད་རྩ་དོན་དང་སྤྱི་པའི་གི་དོན་དག་ལ་དཀའ་ལས་རྒྱབ་མཁན་དེ་ཚོ་ལ་རྗེས་སུ་ཡི་རང་དང་མ་ཤི་བར་དུ་མི་འདུག་ཡ། ཁྱོད་རང་ཚོ་གིས་ད་ང་ཚོ་ངེད་ཀྱི་ག་རེ་བྱེད་པ་ར་ཅིག་ཡིན་ན་ཡ་རེད་བ། དངོས་གནས་ཁོ་རང་ཨ་ནི་ཅིག་ལས་རྒྱུ་འབྲས་དང་ཚང་མར་བརྩི་དགོས་རེད་བ། ང་རེད་བ་ཡ། ངེད་ཀྱི་དྲིན་ལན་གསོ་ཡ་དེ་འདྲའི་ཕལ་ཆེར་ཡོད་མ་རེད། གཞུང་ཞབས་པ་དངོས་གནས་ཁོ་རང་དཀའ་ལས་རྒྱབ་བསྡད་མཁན་དེ་ཚོ་ལ་ང་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད་ད། ངས་ད་རིང་འདི་ཁྱོད་རང་ཚོ་ལ་དཔེ་ལས་བཤད་པ་མིན་ད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་མཛུ་གུ་གང་ཚུགས་ཤར་ཅིག་དང་མི་ཚེ་གཅིག་བོད་སྤྱི་པའི་གི་དོན་དག་ལ་སྤྲད་བསྡད་མཁན་གྱི་མི་དེ་ཚོ་ལ་རེད་བ། དངོས་གནས་ཁོ་རང་སེམས་པ་གཏིང་ནས་རེད་བ་ཡ། ཁྱོད་རང་ཚོ་གི་བཀའ་དྲིན་དེ་ངས་བསམ་ཤེས་བྱེད་དགོས་པ་རེད་ད་རེད་བ། ཡིན་ནའི་རང་མགོ་བསྟོད་ནས་ཁྱི་ཤ་བཙོང་བསྡད་མཁན་རེད་བ། མདུན་ལ་ར་གི་མགོ་དེ་སྟོན་རེད་བ། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་ན་དད་པ་ཞེ་པོ་ཡོད་མདོག་མདོག་བྱེད་བསྡད་མཁན་བྱས། རྒྱལ་བ་ཁ་ཡར་གདངས་པ་དང་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་བསྡད་མཁན་རེད་བ། དངོས་གནས་ལ་ཡིན་ད། འདི་ཚོའི་རིགས་འདི་ལ་ང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། ངོ་རྒོལ་བྱེད་དགོས་ཡ་དེ་ང་རེད་བ་ཡ། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་མིང་ཆད་བཟོ་གི་འདུག་བ་འདི་ཚོས། ང་ནི་དངོས་གནས་ཁོ་རང་དྲང་པོ་ལབ་དགོས། ད་ངེད་ཀྱིས་ཁྱོད་རང་ཚོ་ལ་ཁ་ཐུག་ཞུ་བ་ར་ཅིག་ཡིན་ན་རེད་ད། ཁ་ཐུག་ཞུ་བ་ར་ཅིག་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཡང་རེད་བ། བཀའ་མོལ་ད་དངོས་གནས་ཁོ་རང་མཁས་པ་རེད། རེད་བ་ཡ། ང་ཚོ་བཙན་བྱོལ་ནང་ནས་ད་དངོས་གནས་ཁོ་རང་ཚང་མས་ཀྱི་ངོས་འཛིན་བྱེད་བསྡད་དགོས་མཁས་པ་ཡིན་པ། རེད་བ་ཡ། ཨ་ནི་ཅིག་བླ་མའི་བཀའ་གསུང་སྒྲུབ་བསྡད་མཁན། དེ་འདྲས་ཅིག་ཞེ་པོ་ཅིག་ལ་ད་ཡང་ཝ་ར་ཎ་སི་དང་དེ་འདྲས་མི་མང་པོ་ཅིག་ཡང་ཁོང་ཁྲོ་ཟ་གི་རེད་ད། ཡིན་ནའི་ངས་དངོས་ཡོད་གནས་སྟངས་འདི་བཤད་དགོས་རེད་བ། གནས་ཚུལ་ག་ལ་མ་གནད་དོན་ཁོ་རང་ལ་མ་བབས་ནས་བཤད་པ་ར་ཅིག་ཡིན་ན། ང་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དགག་པ་རྒྱག་བསྡད་ཡ་ལ་རེད་བ། དགག་པ་རྒྱག་ཡ་གི་གནས་ཚད་དེ་འདྲས་ད་གང་ཡོད་ཀྱི་མ་རེད། ཡིན་ནའི་ཡང་ང་མི་གཅིག་ཡིན་པའི་ཆ་ནས་སྨྲ་ཤེས་དོན་གོ་བའི་མི་གཅིག་ཡིན་པའི་ཆ་ནས་ང་རང་གིས་ག་རེ་མཐོང་བ་དང་ང་རང་གིས་ག་རེ་ཚོར་བ་དང་ང་རང་གིས་ག་རེ་མྱོང་བ་དེ་ང་བོད་པ་གཅིག་ཡིན་པའི་ཆ་ནས་ང་རང་གི་བསམ་ཚུལ་དེ་ངེད་ཀྱིས་ཤེས་ཀྱི་ཡོད་རེད་བ། ང་དེ་འདྲས་དགག་པ་རྒྱག་ཡ་དང་དེ་འདྲས་ཀྱི་ད་གནས་ཚད་ཡོད་ཀྱི་མ་རེད་བ། ཡིན་ནའི་ངས་ག་རེ་མཐོང་གི་འདུག་ལབ་ན། མི་མང་པོ་ཅིག་གིས་ཟམ་གདོང་རིན་པོ་ཆེ་བླ་མ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཆ་ནས་ང་ནམ་རྒྱུན་དུ་བཤད་ཀྱི་ཡོད། ངས་ཆོས་ཕྱོགས་ཀྱི་ཆ་ནས་རེད་བ། ང་བླ་མ་མ་རེད་དང་དེ་འདྲས་ལབ་ཡ་དང་དེ་འདྲས་ཀྱི་ལ་ང་གང་སྐུ་ཅིག་ཚིག་གཅིག་ངས་ཚིག་གཅིག་ལབ་ཀྱི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད། བླ་མའི་གི་ཆ་ནས་རེད་བ། བླ་མ་དང་སློབ་མ་གི་དམ་ཚིག་གི་ཆ་ནས་ང་དངོས་གནས་ཁོ་རང་ཚིག་གཅིག་ལབ་ཡ་མེད། ཆབ་སྲིད་ཀྱི་སྟེང་ལ་ནོར་གི་འདུག་མང་པོ་ཞེ་པོ་ནོར་གི་འདུག་རེད་ཡ། ཆབ་སྲིད་པ་ཆབ་སྲིད་རིག་པ་གང་སྐུ་ཅིག་སློབ་སྦྱོང་བྱེད་ཡོད་མ་རེད། རེད་ཡ། འདི་ཡིན་དུས་ཙམ་པ་ལ་གཅིག་གིས་དེ་འདྲས་ཀྱི་ལག་ཁྱེར་འཁྱེར་ཡ་ཡོད་སྐྱོ་དང་ཆབ་སྲིད་རིག་པའི་ཐོག་ནས་སློབ་སྦྱོང་གང་དགོས་བྱས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཁོང་ཁྲོ་མ་ཟ། ཡང་ཁྱོད་རང་ཚོ་བློ་ཟུར་དུ་གནས་ནས་བོད་པ་གཅིག་དང་རྒྱལ་ཁབ་གཅིག་དང་མི་རིགས་གཅིག་དང་དངོས་གནས་ཁོ་རང་བླ་མ་གཅིག་གི་རྗེས་འབྲང་ཡིན་བསམ་ན་རེད་ད། རེད་ཡ། ཨ་ནི་ཁྱོད་རང་ཚོ་ཁོང་ཁྲོ་མ་ཟ། ངས་སྐད་ཆ་ཁ་ཐུག་ཅིག་ཞུས་ན་རེད་བ། གོང་ས་མཆོག་གི་མཚན་བྱང་ལ་ངས་ཟམ་གདོང་རིན་པོ་ཆེ་ཞེ་པོ་གནོད་ཀྱི་འདུག་བསམ་གྱི་འདུག་རེད་བ། ག་རེ་གི་ཞུ་བ་ར་ཅིག་ཡིན་ན། ངས་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་མེད། མི་རིགས་ཀྱི་ཆེད་དུ་བྱེད་ཀྱི་མེད། རེད་བ། ངས་བྱེད་བསྡད་ཡ་དེ་བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། འདི་གསུངས་སོང་། རེད་ཡ། ངས་རྒྱལ་ཁབ་ཀྱི་ཆེད་དུ་ཡང་བྱེད་ཀྱི་མེད། མི་རིགས་ཀྱི་ཆེད་དུ་ཡང་བྱེད་ཀྱི་མེད། ངས་བླ་མའི་བཀའ་གསུང་བྱེད། བླ་མའི་གི་ཨ་ནི་བཀའ་ག་རེ་གསུང་བ་དེ་ངས་ཀྱི་འོན་ཏེ་ངས་བྱེད་ཀྱི་ཡོད། འདི་ཁྱོད་རང་ཚང་མ་གོ་རེད་བ། གོ་སོང་གོ་མ་སོང་ང་བ་ལ་ལན་ཅིག་རྒྱག་རོགས་བྱེད་ད། རེད་བ་ཡ། ངས་ཀྱི་འདི་ནི་མ་འགྲེལ་བཤད་རྒྱག་གོ། འདི་གོ་ཡོད་ན་རེད་ད། ད་འདི་ངས་ཀྱི་འདི་ང་རང་གི་མཐོང་སྟངས། ང་རང་གི་བསམ་བློ་བཏང་སྟངས། ང་མི་གཅིག་ཡིན་པའི་ཆ་ནས་ངས་ཀྱི་འདི་འགྲིག་མ་སོང་། འདི་གི་ཚིག་འདི་ཞེ་པོ་འགྲིག་མ་སོང་ལབ་ཡ་ཅིག་ཡོད་རོ། འདི་ངས་བསམ་གྱི་འདུག་རོ་ཡ། ང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཅིག་མ་ཅིག་ཐོན་ཡོང་དུས་ཙམ་པ་ལ་ཨ་ནི་རྙོག་དྲ་བསླང་ཡ་དང་དེ་འདྲས་ཀྱི་སྐད་ཆ་གང་དགོས་ཀྱི་མེད། ད་འདི་གོ་སོང་ལབ་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ངས་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་མེད། ངས་མི་རིགས་ཀྱི་ཆེད་དུ་བྱེད་ཀྱི་མེད། ངས་འདི་བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། དེ་འདྲས་ལབ་པ་ར་ཅིག་ཡིན་ན། རེད་བ། མ་འོངས་པ་ལ། རེད་བ། མ་འོངས་པ་ལ། མི་མང་ལ་བརྒྱ་ཆ་100ནས་100དག་བསྡད་པའི་གི་གཞུང་། བོད་མི་སྒྲིག་འཛུགས། རེད་བ་ཡ། དེ་འདྲས་གཅིག་ལ། མ་འོངས་པ་ལ། དེ་འདྲས་མི་མང་ལ་དག་བསྡད་རྒྱུ་དེ། ཟམ་གདོང་རིན་པོ་ཆེ་གིས་ག་རེ་བྱེད་པ་དེ་ཚང་མ། རེད་བ། ལས་ཀ་ག་རེ་བྱེད་པ་དེ་ཚང་མ། རྒྱལ་བ་རིན་པོ་ཆེ་སྒང་ལ་ཟག་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་སྒང་ལ་ཕར་གཡུག་བཞག་གི་འདུག་བ། ད་ལྟ་དེ་སྐད་ཆ་དེ་འདྲས་བཤད་པ་ར་ཅིག་ཡིན་ན། བཀའ་མོལ་དེ་འདྲས་གནང་བ་ར་ཅིག་ཡིན་ན། ངས་བྱེད་བསྡད་ཡ་དེ་བླ་མའི་བཀའ་གསུང་ཡིན། མ་གཏོགས་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་མེད། མི་རིགས་ཀྱི་ཆེད་དུ་བྱེད་ཀྱི་མེད། ང་རང་བླ་མ་གིས་ག་རེ་གསུངས་པ་དེ་བྱེད་ཀྱི་ཡོད་ལབ་ན། འདི་ང་ཚོ་ད་ལྟ་གོང་ས་མཆོག་ཞལ་བཞུགས་པའི་སྐབས་ལ། དཔེ། སྙིང་རྗེ་བོ། ཡག་པོ་ཞེ་པོ་ད་བླ་མ་ལ་ཞེ་པོ་བརྩི་མཁན་འདྲ་བོ་ཅིག་ང་ཚོ་གི་ད་དད་པ་ཡོད་མཁན། དད་པ་བྱེད་མཁན་དང་ཟམ་གདོང་རིན་པོ་ཆེ་ལ་ཡིད་ཆེས་མཁན་དང་ཟམ་གདོང་རིན་པོ་ཆེ་ལ་དངོས་གནས་ཁོ་རང་ཆབ་སྲིད་པ་གི་ད་ཚང་མ་འདུག་བསམ་ཡ་དེ་ང་ཚོ་བཙན་བྱོལ་ནང་གི་ཨ་ཡོད་ནང་གི་ད་ཡོད་རེད་ཤག་བསམ་མཁན་གྱི་མི་དེ་ཚོ་གི་ཏག་ཏག་ཞེ་པོ་ལ་གསུངས་སོང་། རོ། ཡིན་ནའི་ང་རང་གི་ངོས་ནས་བསམ་བློ་བཏང་སྟངས་དེ་ལ་རོ། དཀོན་མཆོག་གསུམ་འདི་རྒྱལ་བ་རིན་པོ་ཆེ་སྒང་ལ་ཚང་མ་གཡུགས་སོང་བ་བསམ་བསམ་འདྲ་བོ་ཅིག་ཁོ་རང་གི་བྱེད་སྐྱོ་ཚང་མ་བླ་མའི་བཀའ་སྲུང་བླ་མའི་བཀའ་སྒྲུབ་ཀྱི་ཡོད་ལབ་ཡ་འདྲ་བོ། ཁ་ཤས་ཀྱིས་ད་བླ་མ་མང་པོ་ཡོད་ལབ་འདུག་ཡིན་ཏན་འདི་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཁོ་རང་ང་ཚོ་ངོས་འཛིན་དགོས་རེད་བསམ་གྱི་འདུག་རོ། ཡ་ཟམ་གདོང་རིན་པོ་ཆེ་ངས་བླ་མའི་བཀའ་སྒྲུབ་ཀྱི་ཡོད་ལབ་དུས་ཙམ་པ་ལ་འདི་ཡིན་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་སྒང་ལ་ཚང་མ་གཡུགས་བཞག་སོང་བསམ་བསམ་འདྲ་བོ་ཅིག་མ་འོངས་པ་འདི་ལོ་རྒྱུས་ཀྱི་སྟེང་ལ་ད་ལྟ་ད་སྙིང་རྗེ་བོ་ཞེ་པོ་འདུག་ཡིན་ནའི་ལོ་100་200་འགྲོ་བའི་གི་རྗེས་ལ་དེབ་ཅིག་བྲིས་པ་ར་ཅིག་ཡིན་ན་འདི་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་གི་བེད་ཁོ་རང་མ་གསུང་སྐྱོ་དེ་མ་གཏོགས་ཁོའི་བྱེད་སྐྱོ་ཚང་མ་གོང་ས་མཆོག་གི་གསུང་སྐྱོ་ཞིག་ཡིན་པ་འདྲ་བོ་ཅིག་ལ། རོ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གནང་སྐྱོ་ཚང་མ་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་བསྡད་སྐྱོ་འདྲ་བོ་ཅིག་ཨ་ནི་ཁོ་རང་གི་འདི་ནང་ནས་ནོར་འཁྲུལ་མང་པོ་ཅིག་འོས་བསྡུ་སྐབས་ལ་རྙོག་དྲ་སླེབས་ཡོད་རེད། ག་རེ་ཡིན་ན་ད་དེ་ཚོ་ཚང་མ་རྒྱལ་བའི་བཀའ་གསུང་མ་རེད་བ། རོ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གི་བཀའ་མོལ་འདི་ང་ཚོ་དངོས་གནས་ཁོ་རང་ཞེད་སྣང་བྱེད་དགོས་ཡ་ཅིག་དང་དངངས་སྐྲག་བྱེད་དགོས་ཡ་ཅིག་གི་གནད་དོན་ཅིག་རེད་འདུག་རེད་མི་འདུག་རོ། ད་ང་ནོར་སྲིད་ཀྱི་རེད། ད་ཁྱོད་རང་ནོར་ཡོད་ན་ནོར་འདུག་ལབ་ནས་བྲིས་ད་རོ། ཡིན་ནའི་ང་བོད་པ་ཅིག་ཡིན་པའི་ཆ་ནས་འདི་ད་རྒྱལ་བ་རིན་པོ་ཆེ་སྒང་ལ་ཚང་མ་གཡུགས་སོང་ཨ། མ་འོངས་པ་ལོ་100་200་གི་རྗེས་ལ་ལོ་རྒྱུས་ཅིག་བྲིས་པ་ར་ཅིག་ཡིན་ན་འདི་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ཡས་ཀྱི་སྐད་ཆ་རེད་འདུག་བསམ་བསམ་འདྲ་བོ་ཅིག་ང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས། འདི་ངས་དཀོན་མཆོག་གསུམ་དཀོན་མཆོག་དཔང་སུ་མདུན་ལ་བཞག་ལ་ཡོད་ད་ང་འདི་མདང་དགོང་ཡང་མི་མཉམ་དུ་སྐད་ཆ་བྱུང་འདིའི་སྐོར་ལ། འདི་ནང་བཞིན་གྱི་ང་ཚོ་ཁ་སང་ཁེ་ཉིན་ཇ་ཁང་ལ་བསྡད་སྡོད་དུས་ཙམ་པ་ལ་བཀའ་མོལ་ད་ག་རང་། ང་ཟམ་གདོང་རིན་པོ་ཆེ་ལ་ཞེན་པ་མི་འདོད། གནད་དོན་གཉིས་རེད། དང་པོ་དེ་གནད་དོན་དེ་འདི་རེད་ཤག་དེ་ནས་ཅིག་འོས་བསྡུ་སྐབས་མཚམས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ནི་མ་ཅིག་རྒྱུག་ཡོང་ཡ་དེ་ཚོ་ང་གནད་དོན་གཉིས་པ་ཆགས་ཀྱི་འདུག་རོ་ཡ། འདི་གཉིས་གཉིས་ལ་ལྟ་ནས་ངེད་ཀྱི་ཆབ་སྲིད་པ་རེད་ཤག་ཨ་ནི་དངོས་གནས་ཁོ་རང་ཆབ་སྲིད་བརྩི་གི་འདུག་རོ། འདི་ནང་ནས་ཆབ་སྲིད་ནག་པོ་འདི་འཁྲབ་ཡས་ཀྱི་ཅིག་ད་ཀུན་སློང་མེད་པ་ར་ཅིག་ཡིན་ན་ཆབ་སྲིད་ནག་པོ་ཆགས་འགྲོ་གི་འདུག་ཡང་མིན་ན་མི་གིས་བེད་སྤྱོད་བྱེད་ཀྱི་ཡོད་ས་རེད། རོ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་གཉིས་ཀྱི་ཐོག་ལ་གནད་དོན་ཅིག་ཡོང་གི་འདུག་ད་ཉི་མ་གི་བཤད་སྐྱོར་རེད། ད་ངེད་ཀྱིས་ཟམ་གདོང་རིན་པོ་ཆེ་ད་རིང་འདི་ལ་མ་ཕ་རང་ཕ་ཐུབ་ཡས་དེ་ཅིག་མི་མང་པོ་ཅིག་ལ་ཨ་ནི་པུ་རུབ་བྱེད་དགོས་ཡས་འདུག་ཅིག་འདི་གི་ཆེད་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཟམ་གདོང་རིན་པོ་ཆེ་འདི་དཔེ་ཆེན་པོ་རེད་བསམ་ད་ཅིག་བསམ་བསྡད་མཁན་ཡོད་རེད་བ། ཟམ་གདོང་རིན་པོ་ཆེ་སྒང་ལ་ཡས་ཨ་ནི་རྒྱལ་བ་རིན་པོ་ཆེ་མ་བརྩིས་ནས་རེད་བ། ཟམ་གདོང་རིན་པོ་ཆེ་སྒང་ལ་ཡས་ཟམ་གདོང་རིན་པོ་ཆེ་རྦད་ཁོ་རང་ངོ་སོ་དགོས་ས་གི་མི་མང་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནད་དོན་ཅིག་ད་ལྟ་འོས་བསྡུ་སྐབས་མཚམས་ལ་ང་ཚོ་དེ་ཅིག་ཁྲིམས་སྒྲིག་གཞི་དེ་ཚོ་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་དེ་དུས་ཙམ་པ་ལ་གནད་དོན་དེ་འདྲ་ཅིག་ངས་མཐོང་སོང་རོ་ཡ། དེ་ཡིན་དུས་ཙམ་པ་འདི་གཉིས་ལ་བརྟེན་ནས་ང་དགག་པ་རྒྱག་ཡོད་མ་གཏོགས་གཞན་པ་ཅིག་བླ་མ་དང་དེ་འདྲའི་གི་ཐད་དུ་གང་དགོས་ཀྱི་མེད། ད་འདི་ཁྱེད་རང་ཚོ་ག་རེ་བསམ་གི་འདུག་རོ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་བྱེད་ཡོད་ས་རེད། འདི་མ་འོངས་པ་ལོ་100་གི་རྗེས་ལ་ཟམ་གདོང་རིན་པོ་ཆེ་གིས་ངེད་ཀྱི་རྒྱལ་ཁབ་ཀྱི་ཆེད་དུ་མེད། མི་རིགས་ཀྱི་ཆེད་དུ་མེད་རོ། ངས་དེ་བླ་མའི་བཀའ་གསུང་ཅི་སྒྲུབ་མ་གཏོགས་གཞན་པ་གང་དགོས་བྱེད་ཀྱི་མེད་ལབ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་ཅིག་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ལག་པ་ཕྱི་ས་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ལོ་100་200་གི་ནང་ལོགས་ལ་ལོ་རྒྱུས་ནང་ལོགས་ལ་རྦད་ཁོ་རང་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ཡས་ཀྱི་རྩིས་རེད་འདུག་རེད་མི་འདུག་འོ་འདི་ང་ད་འདི་ངས་དཀྲུག་ཤིང་རྒྱག་གི་འདུག་ལབ་སྲིད་ཀྱི་རེད། ད་ཡང་མི་མ་དགའ་མཁན་འདུག་ད་ཁྱེད་ཚོ་ག་རེ་བསམ་ན་བསམ་རོ། སྤྱི་བཏང་གི་དངོས་གནས་ཁོ་རང་བློ་ཟུར་དུ་གནས་ནས་ཡིན་པ་ར་ཅིག་ཡིན་ན་འདི་ལ་གནད་དོན་འདུག་མི་འདུག་འདི་ང་ལ་ལན་ཅིག་རྒྱག་དང་རོ། ཨ་ནི་དེ་མ་ཚད་ད་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་རོ། ད་ལྟ་དེ་ནིའུ་ཡོག་དང་དེ་ཚོ་ལ་ཟང་ངེ་ཟིང་ངེ་མང་པོ་བྱེད་ཀྱི་འདུག་བ། ད་ང་ལ་དགའ་མཁན་ཅིག་དང་ང་ལ་ནམ་རྒྱུན་ཉན་བསྡད་མཁན། ང་ལ་ཏོག་ཙམ་རྒྱབ་སྐྱོར་བྱེད་བསྡད་མཁན། ངེད་ཀྱི་ལྟ་བ་ལངས་ཕྱོགས་གཅིག་པ་ཡིན་བསྡད་མཁན། ང་ཚོ་གི་ད་དེ་ཚོ་ང་ཚོས་ག་རེ་དོ་སྣང་བྱེད་དགོས་འདུག་ལབ་ན་རོ། རྒྱལ་ཁབ་དང་རྩ་དོན་ཁོ་རང་ག་ལ་རོ། རྩ་དོན་ལ་གཏོར་མཁན་དང་ད་གཏོར་བཤིག་བཏང་མཁན་གྱི་དེ་འདྲའི་རིགས་སླེབས་པ་ར་ཅིག་ཡིན་ན་ང་ཚོ་མཐའ་གཅིག་ཏུ་དགག་པ་རྒྱག་དགོས་ཡ་ཅིག་དང་རོ། རྒྱ་གུང་ཁྲན་ལ་ང་ཚོ་གི་དངོས་གནས་ཁོ་རང་ཕར་ཅིག་གནད་ལ་འཁེལ་བའི་གི་ལན་རྒྱབ་ཐུབ་ཡ་དང་ང་རང་ཚོ་དེ་བོད་མི་མང་གི་སྤྱི་འཐུས་དང་ཨ་ནི་བོད་མི་མང་གི་དངོས་གནས་ཁོ་རང་ཅིག་སླེབས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་ཚོ་ལ་ཅིག་དྲི་བ་དྲིས་ལན་བྱེད་ཡ་དང་འདི་ཚོ་ད་ནི་ཅིག་དངོས་གནས་ཁོ་རང་གནད་དོན་ག་རེ་རེད་དོ། ད་ག་ཝ་ཊི་སེབ་དང་ཨ་ནི་ངོ་དེབ་དང་དེ་འདྲའི་ནང་ལོགས་ལ་སོ་སོ་མི་གཅིག་གིས་ལབ་ཀྱི་འདུག་ལབ་ནས་དེ་ལ་ཡིད་ཆེས་བྱེད་ནས་བསྡད་དེ་ངས་དེ་འདྲའི་མིན་པ་བྱས་སོ་སོ་རང་གིས་སློབ་སྦྱོང་བྱས་ནས་མི་འདོད་རྒྱལ་ཁབ་དང་མི་རིགས་རང་གི་ཆེད་དུ་རོ་དཀའ་ལས་རྒྱབ་དགོས་རེད་ད་རོ་ཡ། བཤད་དེ་ངས་དེ་ཚོ་ཤེས་ཀྱི་རེད། ཁོ་རང་ཚོ་དོན་དག་དེ་མ་འགྲུབ་ན་དཀའ་ངལ་ག་འདྲ་འདུག་ད། སོ་སོ་དོན་དག་མ་འགྲུབ་དོན་དག་རྡོག་རྡོག་བཤད་ད་ང་ཚོ་དེ། ང་རྒྱ་མི་གཞུང་ཚབ་ཁང་ལ་འགྲོ་ཡིན་ཁོ་སླེབས་ཀྱི་ཡིན་ལབ་སོང་ཁོ་སླེབས་མ་སོང་ལབ་ནས་དེ་འདྲའི་གི་རྙོག་དྲ་འདུག་བས། ཁ་སང་འདི་ཚོ་ནང་ལ་ལྷག་བསམ་ཡིན་ན་འདྲ་སྐལ་བཟང་དབང་མོ་ཡིན་ན་འདྲ་ཚང་མ་གི་ང་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ཡིན། རོ། འདི་རྒྱག་དུས་ཙམ་པ་ལ་ཁོ་ཚོ་རྒྱུན་ལས་དེ་ཚོ་སླེབས་ཀྱི་ཡིན་ལབ་སོང་ཁོ་ཚོ་སླེབས་མ་སོང་ལབ་ཡ་འདྲ་བོ་གི་རྙོག་དྲ་འདུག་བས། རྙོག་དྲ་ཅི་ཡོད་མ་རེད། རྒྱ་མི་ཅི་ཡང་ཡོད་མ་རེད། ནང་ལོགས་རྐྱང་རྐྱང་འཁྲུག་མ་འཁྲུག་དེ་བསྡད་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ལ་ང་ཚོ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་དང་འདི་ཚོ་ལ་ང་ཚོ་ཅིག་གནད་དོན་འདི་ཚོ་ལ་ཨ་ནི་ད་ཆོ་མི་འདུག་བསམ་ནས་གཡུག་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་བོད་སྤྱི་པ་དེ་མི་དེ་འདྲ་ཁ་ཤས་ཅིག་ལ་ཐུག་བསྡད་ཡོད་མ་རེད་བ། རོ་ཡ། ང་ཚོ་དེ་བས་སྤྱི་བཏང་གི་རང་བཙན་དང་དབུ་མ་བཤད་ཡོང་དུས་ཙམ་པ་ལ་མང་པོ་ཞེ་པོ་ཅིག་གིས་རང་བཙན་དང་དབུ་མ་ལབ་དུས་ཙམ་པ་ལ་ཧ་ལམ་མ་སད་འདི་བཙན་བྱོལ་སྤྱི་ཚོགས་འགོ་ཁྲིད་སྤེན་པ་ཚེ་རིང་ཡན་ཆད་ནས་རོ་འདི་ཅིག་ང་རང་ཚོ་གི་དེ་ལ་དབུ་མ་དང་རང་བཙན་ལབ་ནས་ང་ཚོ་ཞེ་པོ་བྱེད་བཞག་གི་ཡོད་འདྲ་བོ་ཅིག་བཤད་ཁ་བྱ་ཁ་བྱེད་རེད་མ་གཏོགས་རོ། སྤྱི་བཏང་གི་ཆ་ནས་ཡིན་ན་རེད་ད། རང་བཙན་རྩོད་པ་ར་ཅིག་ཡིན་ན། མི་མང་ང་དེ་ཕ་གི་ལ་བསྡད་ཡོད་རོ་བོད་ནང་ལ། རོ་ཡ། ང་ཚོས་དེ་ནས་ལས་འགུལ་ཅིག་སྤེལ་ནས་ཕ་ནས་ཅིག་མཉམ་དུ་མཉམ་རུབ་བྱེད་ན་མ་གཏོགས་ར་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཚོ་མི་དེ་ཚོ་སྣང་བ་དག་ཡོང་དུས་ཙམ་པ་ལ་མི་འབུམ་གཅིག་དང་ཕྱེད་ཀ་གིས་ཨ་ནི་དཔེ་རང་བཙན་ལེན། དབུ་མ་ལེན་ཚང་མ་ལེན་བཞག་གི་ཡིན་མདོག་མདོག་བྱེད་ཀྱི་འདུག་བ། འདི་ཁྱོད་རང་ཚོ་འོ་འདི་འདྲ་བསམ་བསྡད་མཁན་ཅིག་ཡིན་ན་རོ། འདི་ནོར་གོ་རེད། འདི་ཡིན་དུས་ཙམ་པ་ལ་འདི་བསམ་བསྡད་ཀྱི་དུས་འདི་བསམ་པའི་ལ་རྐྱེན་བྱས་ནས་ཨ་ནི་རང་བཙན་དང་དབུ་མ་གི་མང་པོ་ཞེ་པོ་ལབ་རེས་ཤོར་བསྡད་ཡ་དང་བཙན་བྱོལ་ནང་ལོགས་ལ་རྙོག་དྲ་ཆགས་བསྡད་ཡ་དང་འདི་ཚོ་གི་གནད་དོན་ཚང་མ་འདི་འདྲ་ཕྱིན་ཆགས་གོ་རེད་བསམ་གྱི་འདུག་ང་ཚོ་དངོས་གནས་ཁོ་རང་ལས་ཀ་མཐའ་མའི་ཐག་གཅོད་དེ་ལ་འཆར་གཞི་དེ་ང་ཚོ་བཏོན་པ་ར་བྱས་ན་ལས་ཀ་མཐའ་མའི་ཐག་གཅོད་དེ་བོད་ནང་ནས་ཚུར་སྒྲུབ་དགོས་རེད་མ་གཏོགས་རོ། ང་ཚོ་གི་དེ་ནས་ཅིག་བྱེད་འཇོན་བྱ་ཡ་གང་དགོས་ཅིག་ཡོད་མ་རེད་ད། རོ་ཡ། ང་ཚོ་བོད་པ་དེ་བ་ར་གང་མ་གཏོགས་ཡོད་མ་རེད་རོ། བཙན་བྱོལ་ནང་ལོ་བཙན་བྱོལ་ནང་ལ་ད་འཛམ་བུ་གླིང་ཡུལ་གྲུ་ག་ལ་བོད་པ་བ་ར་གང་མ་གཏོགས་ཡོད་མ་རེད། བོད་པ་བ་ར་གང་བོད་པ་བ་ར་གང་མ་གཏོགས་ཡོད་མ་རེད་རོ། རྒྱ་མི་གླང་གོག་རྩེབ་མཁན་གཅིག་གོ་གཅིག་ལ་ཙ་ན་བོད་པ་ད་དུང་ཉུང་ང་ཡོད་ཀྱི་རེད་ད། ང་ཚོ་ཞེ་པོ་བྱེད་བཞག་གི་ཡིན་མདོག་མདོག་མ་བྱེད་མ་གཏོགས་དམག་མི་ཞིག་དང་གོ་ས་མ་རེད། གླང་གོག་རྩེབ་མཁན་གཅིག་གོ་གཅིག་གིས་ཏག་ཏག་བཟོ་གི་རེད་ང་ཚོ། འོན་ཏེ་ཡིན་པ་ཧ་གོ་དགོས་རེད་ད། རོ་ཡ། དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས། རོ། འོ་དེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།